བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་དགའ་བསུའི་འཚམས་འདྲི་དང་། དེ་རིང་བོད་རྒྱལ་ལོ་2139་བོད་ཟླ་དྲུག་པའི་ཚེས་པ་12། སྤྱི་ལོ་2012་ལོའི་ཟླ་བ་བདུན་པའི་ཚེས་30། གཟའ་ཟླ་བའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་རྣམ་རྒྱལ་ཚེ་དབང་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ལ་དྭགས་ལམ་སྒྲོན་སློབ་གྲྭར་ཆིབས་བསྒྱུར་དང་། སློབ་གྲྭའི་སྨན་ཁང་གསར་པ་དབུ་འབྱེད། སློབ་གྲྭའི་ཚན་རིག་གི་འཛིན་ཁང་གསར་པར་རབ་གནས་དབུ་འབྱེད་དང་། སློབ་མ་སྟོང་ཕྲག་ཁ་ཤས་ཤིག་ལ་ལམ་སྟོན་བཀའ་སློབ་སྩལ་འདུག། My name is Bill Kite, and I've been a grateful guest of Ladakh for almost 25 years, a friend of the Lamden Society at Lamden School, and it's been a great honor for myself to work together with them for the welfare of the Ladakhi people. That's culminated today in the dedication of this new Himalayan Health Center that will be dedicated to the welfare of all Ladakhi people for free dental and vision care, free of charge, in gratitude for the hospitality that's been extended to me for so many years in Ladakh. And we're very, very honored that His Holiness the Dalai Lama today will consecrate and dedicate this new facility. Meantime, remember your father. Okay. Now stop. Stop. Okay. When we have a deflection over here, well, this is directly proportional to the current flowing through this circuit. Truly, as per the vision of His Holiness the Dalai Lama, Lamdon Model School has been imparting best of modern education. ངོས་ནས་ཅིག་ད་ལོ་མང་པོའི་རིང་གི་དཀའ་ལས་བརྒྱབ་པའི་གྲུབ་འབྲས་བཟང་པོ་ཅིག་ཕ་གི་ད་མཐོང་ཡ་ཡོད་བསྡད་པ་ཅིག་གིས་དེར་ང་ཚོ་དེ་ད་ཅིག་མཛད་སྒོའི་རྟེན་འབྲེལ་ཅིག་ཚོགས་པ་རེད། ས་ཡིན་ཁྱེད་རང་ཚང་མ་ལོག་ལ་ཡ། ཨ་ནི་ཕྱོགས་གཅིག་ནས་དེའི་ཅིག་ལས་དོན་འབྲེལ་ཡོད་མི་སྣ་ཚང་མ་ལོག་ལ་ཡ། ཁྱེད་རང་ཚང་མས་ཧུར་ཐག་གནང་ཤག་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན་ལ། ཨ་ནི་ད་ག་མི་མང་ཡོད་མཁན་ཚོ་ལ་ཡིན་ནའི་དངོས་གནས་རང་ད་དེའི་ཅིག་སློབ་གྲྭའི་ཡར་རྒྱས་དེའི་ཅིག་སྤོབས་པ་སྐྱེ་བའི་ཆགས་བསྡད་ཡོད་རེད། ཨ་ནི་ཚང་མ་ལོག་ལ་ཡ། ཨ་ནི་ད་དེ་ཅིག་ག་སོགས་རེད་ཕ་གི་དགའ་སྤྲོ་སྐྱེ་འོས་པ་དང་སྤོབས་པ་སྐྱེ་འོས་པའི་བཀྲ་ཤིས་པའི་ཉི་མ་དེ་ལ་ཁྱེད་རང་ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། རེས་གཟའ་ཕུར་བུའི་ཉིན་མངའ་རིས་ཚང་དགོན་སྡེའི་ཁྱབ་ཁོངས་ཀྱི་དགེ་འདུན་པ་50་བརྒལ་བར་ཇོ་བོ་གཙུག་ལག་ཁང་དུ་བསྙེན་རྫོགས་ཀྱི་སྡོམ་པ་འབོགས་ཆོག་བསྩལ་ཡོད་པ་རེད་འདུག། སྤྱིར་བཏང་དེ་མངའ་རིས་ཚང་དགོན་སྡེ་ཤེས་རིག་འཛིན་སྐྱོང་ལྷན་ཚོགས་ནས་ལོ་མང་ཅིག་སྔོན་ནས་གོང་ས་མཆོག་ལ་དུས་སུ་བསྙེན་རྫོགས་སྒྲུབ་ཡ་ཅིག་གི་གསོལ་འདེབས་ཞུས་ཡོད་རེད། དེ་ནི་གོང་ས་མཆོག་གིས་དུས་སུ་བཀའ་ཕེབས་དོན་ནང་ལྟར་ད་ལོ་ལ་དྭགས་ལ་བཞུགས་ཞབས་མང་ཙམ་ཡོད་དུས་བསྙེན་རྫོགས་སྒྲུབ་ཀྱི་ཡིན་ཞེས་ཚུལ་དུས་སུ་བཀའ་ཕེབས་སོང་། གཙོ་བོ་བསྙེན་རྫོགས་སྒྲུབ་ཡུལ་དེ་མངའ་རིས་ཚང་དགོན་སྡེ་ཤེས་རིག་འཛིན་སྐྱོང་ལྷན་ཚོགས་ཀྱིས་གསོལ་འདེབས་ཞུས་དོན་ནང་བསྟན་སྐྱབས་རྗེ་མངའ་རིས་རིན་པོ་ཆེའི་དགོན་ཁག་བདུན་དུས་སུ་ཡོད་རེད། དགོན་ཁག་བདུན་གྱི་ནང་ནས་ད་ལི་ཀི་དགོན་པ་དང་དེ་ག་ནང་བཞིན་ལིང་ཤེད་རང་དུམ་གར་ཞ་སྟོང་སྡེ་མུ་ནི་ཕུག་ཐལ་འདི་གི་དེ་གཙོ་བོར་གྱུར་པའི་དགེ་འདུན་དུས་སུ་ཕེབས་ཡོད་རེད། དེ་དང་ཆབས་ཅིག་ཨ་ནི་ཅིག་ཁྲིག་སེ་དགོན་པ་ནས་དུས་སུ་དགེ་འདུན་མང་པོ་ཅིག་ཕེབས་ཤག་དེ་ག་ནང་བཞིན་དཔེ་ཐུབ་ནས་ཕེབས་ཤག་བསམ་གཏན་གླིང་ནས་ཕེབས་ཤག་ཨ་ནི་བདེ་སྐྱིད་དགོན་པ་ནས་ཕེབས་ཤག་ཨ་ནི་དེ་ག་ནང་བཞིན་ལིང་ཤེད་རི་གདོང་ནས་ཕེབས་ཤག་བསྡོམས་པའི་དགེ་འདུན་ཞལ་གྲངས་50་ཏག་ཏག་དུས་སུ་ཡོད། སོང་ཙང་དེ་རིང་ཕྱག་ཚོད་8་པའི་ཐོག་ལ་དུས་སུ་སྐུ་མདུན་ཆིབས་བསྒྱུར་གནང་བྱས་ད་ད་ལྟ་དགེ་སློང་གི་སྡོམ་པ་འབུལ་ཕྱོགས་ཀྱི་ཕ་གི་ཆོ་ག་དངོས་གཞི་ཚུགས་བྱས་ད་ལྟ་སྒྲུབ་བསྡད་ཀྱི་ཡོད། ལས་ཇོ་བོ་གཙུག་ལག་ཁང་ནང་ལོགས་ལ། ཡང་ལ་དྭགས་སུ་གསར་དུ་བཞེངས་པའི་ཟངས་མདོག་དཔལ་རིའི་ལྷ་ཁང་རྟེན་དང་བརྟེན་པ་བཅས་ལ་རབ་གནས་མཛད་འདུག། དཔལ་ལྡན་བཀའ་ཤག་ནས་ཟླ་བ་8་པའི་ཚེས་8་རེས་གཟའ་ལྷག་པའི་ཉིན་མོར་བོད་དོན་ལས་འགུལ་དང་མཆོད་འབུལ་སྨོན་ལམ་གནང་རྒྱུའི་འབོད་སྐུལ་གསལ་བསྒྲགས་གནང་འདུག། བཀའ་ཤག་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་འཛམ་གླིང་ཡོངས་སུ་ཉིན་བརྒྱ་དུས་གཅིག་ཏུ་ད་ལྟའི་བོད་ནང་གི་ཛ་དྲག་གནས་བབ་སྤྱི་དང་། ལྷག་པར་དུ་རང་ལུས་མེར་སྲེག་གི་ལས་འགུལ་ལ་གདུང་སེམས་མཉམ་སྐྱེད་དང་སྐྱིད་སྡུག་མཉམ་མྱོང་ཞུ་རྒྱུའི་ཆེད་དུ། དེ་ཉིན་བོད་མི་ཚོས་རང་ལུས་ན་བཟའ་བཞེས་ཏེ། མྱ་ངན་གུས་འདུད་མཚོན་ཆེད་བདེན་ཚིག་སྨོན་ལམ་མཚོན་པའི་ས་གནས་སོ་སོའི་གནས་བབ་ལ་གཞིགས་པའི་ལས་འགུལ་གང་ཐུབ་ཐུབ་ཞིག་སྤེལ་དགོས་པའི་འབོད་སྐུལ་གནང་འདུག། ཟླ་བ་8་པའི་ཚེས་8་ཀྱི་ཉིན་མོ་དེ་ནི་དཔལ་ལྡན་བཀའ་བློན་ཁྲི་པ་མཆོག་གིས་བཀའ་བློན་ཁྲི་པའི་མཛད་ཁུར་གྱི་དམ་འབུལ་བཞེས་ཏེ་ལོ་གཅིག་འཁོར་བའི་དུས་ཚིགས་འཁེལ་གྱི་ཡོད་པ་རེད། བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་མཆོག་ཚེས་29་ཉིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ་ཕེབས་འབྱོར་གནང་འདུག། བཀའ་བློན་ཁྲི་པ་མཆོག་གིས་སྦེང་ལོར་གྲོང་ཁྱེར་གསར་འགོད་མཐུན་ཚོགས་སུ་བོད་མི་ཚོས་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་སྐོར་གསུང་བཤད་དང་། ཀར་ནཱ་ཊ་ཀ་གཞུང་མང་གཉིས་ནས་ད་བར་བོད་མི་ཚོར་མཐུན་འགྱུར་རོགས་རམ་གནང་བར་བཀའ་དྲིན་རྗེས་དྲན་ཡང་ཞུས་འདུག། ཉིན་གུང་རྒྱབ་ལ་ས་གནས་བོད་མི་དང་སློབ་ཕྲུག་500་ཙམ་ལ་བཀའ་ཤག་གི་ལྟ་གྲུབ་གསུམ་པོ་ངོ་སྤྲོད་དང་། ༸གོང་ས་མཆོག་གི་ཆབ་སྲིད་སྐུ་དབང་ཡོངས་རྫོགས་མང་གཙོའི་ལམ་ནས་འོས་འདེམས་བྱས་པའི་འགོ་ཁྲིད་ལ་གསོལ་རས་བསྩལ་ནས། ཟླ་བ་8་པའི་ཚེས་8་ཉིན་མོ་ལོ་གཅིག་འཁོར་གྱི་ཡོད་པའི་དུས་སྟོན་སྲུང་བརྩི་ཞུ་རྒྱུའི་ཐོག་ལ་ཡང་གསུང་བཤད་གནང་འདུག། དེ་ནས་སྦེང་ལོར་ནི་ལ་མང་ག་ལ་ཁུལ་དུ་ཡོད་པའི་བོད་མིའི་ལས་རིགས་སྦྱོང་བརྡར་བསྟི་གནས་ཁང་དུ་ཕེབས་ཏེ་སློབ་མ་གྲངས་40་ཙམ་ལ་གསུང་བཤད་གནང་འདུག། བདུན་ཕྲག་གཅིག་སྔོན་ལ་ཨ་རི་ཝ་ཤིང་ཊོན་ཌི་སི་ལ་ཡོད། ཕ་གི་ལ་ཆབ་སྲིད་ཐོག་ནས་ཅིག་གནད་འགག་བརྩིས་པའི་ཐོག་ནས་བཅར་བ་རེད། ཕ་གི་ཡག་ཐག་ཆོད་བྱུང་སོང་བསམ་བསམ་རབ་བྱུང་སོང་། དམིགས་བསལ་གཞུང་འབྲེལ་རང་ཐོག་ནས་ཨ་ནི་ཨ་རི་གི་ཕྱི་དྲིལ་ལས་ཁུངས་དང་། འདི་ནས་ཕོ་བྲང་དཀར་པོ་ནང་ལ་འབྲེལ་ཡོད་གནད་ཡོད་ལས་བྱེད་ཚོ། འདི་ནས་གྲོས་ཚོགས་ཀྱི་ཚོགས་གཙོ་གཙོས་པའི་ཨ་ནི་གནད་ཡོད་མི་སྣ་མང་པོ་ཞེ་དྲག་མཇལ་ཡ་བྱུང་སོང་། འདི་ཡིན་དུས་སྐབས་ལ་ཨ་ནི་ཆབ་སྲིད་ཐོག་འདུག་ཟེར་བ་ཡིན་པ་ཡིན་ན་བོད་དོན་སྐོར་ལ་ཅིག་རྒྱབ་སྐྱོར་དང་དོ་སྣང་སྔར་ནང་བཞིན་ཡོད་བཞག་པ་འདི་གསལ་པོ་ཞེ་དྲག་རེད་ཤག། འདི་གཅིག་ཞུ་འདོད་བྱུང་སོང་། ད་ནང་བཞིན་ད་ཚང་མས་མཁྱེན་གྱི་ཡོད་རེད། ༸གོང་ས་མཆོག་གིས་ཆབ་སྲིད་སྐུ་དབང་གནང་ཚར་བའི་རྗེས་སུ་ད་ལྟ་བར་དུ་སྤྱི་ཚོགས་ནང་ལ་ལྷིང་འཇགས་པོ་འདྲ་བོ་ཅིག་གནས་བསྡད་ཡོད་པ་ཅིག་ཚོར་གྱི་འདུག། ཕལ་ཆེར་སྦེང་ལོར་ལ་ཡང་དེ་འདྲ་རང་ཡིན་གྱི་རེད་བསམ་གྱི་འདུག། གང་ཟེར་ལོ་གཅིག་སྔོན་ལ་ང་ཚང་མ་ཅིག་སེམས་འཚབ་ཆེན་པོ་ཞེ་དྲག་བྱུང་བ་རེད། ང་གཙོས་པའི་ང་ཚང་མ་སེམས་འཚབ་ཆེན་པོ་བྱུང་བ་རེད། ཁོང་ཚོ་ཆབ་སྲིད་སྐོར་གནང་ཡོང་དུས་སྐབས་ལ། ཡིན་ནའི་ད་ད་ལྟའི་ཆ་ལ་ཨ་ནི་འདུག་སེ་བལྟས་ཡོང་དུས་སྐབས་ལ་ལྷིང་འཇགས་པོ་ར་ཆགས་ཡས་ཀྱི་སྙིང་དོན་འདི་ག་པར་ཐུག་གི་ཡོད་ཟེར་ན། ད་མི་མང་ནང་ལ་རྡོག་རྩ་གཅིག་སྒྲིལ་ཡོད་པ། མི་མང་གི་ཕྱར་གྲུ་མཉམ་འདེགས་ཡོད་ཡོང་དུས་སྐབས་ལ་རྡ་རམ་ས་ལ་ལ་མི་བརྗེ་པོ་ཐེབས་ཡིན་ནའི་ཡང་སྒྲིག་འཛུགས་ཀྱི་རྣམ་པ་དེ་མི་ཐོག་རྒན་པའི་སྐུ་ལས་བསྐྱོན་པའི་བཀའ་དྲིན་གྱིས་སྒྲིག་འཛུགས་དེ་ཧྲག་ཐག་ཐག་ཡོད་ཡོང་དུས་སྐབས་ལ་ད་ལྟའི་ཡིན་ནའི་མུ་མཐུད་ནས་གནས་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ད་ག་ནང་བཞིན་ཆབ་སྲིད་སྐུ་དབང་གནང་ཚར་བའི་རྗེས་སུ་གོང་ས་མཆོག་གི་མཛད་འཕྲིན་ཨ་ནི་རྒྱས་རུ་འགྲོ་གི་ཡོད་པ་དེ་ཚང་མས་མཁྱེན་གྱི་ཡོད་རེད། དཔེར་ན་ཉེ་ཆར་རང་གོང་ས་མཆོག་ལ་ཊེམ་པལ་ཊོན་གཟེངས་རྟགས་ཕུལ་ཡ། ད་ག་ནང་བཞིན་དབྱིན་ཇི་ལུང་པ་ནང་ལ་ཡིན་པ་ཡིན་ན་ད་དབྱིན་ཇི་གི་སྲིད་བློན་སྲིད་བློན་གཞོན་པ་ཌེ་བིད་ཁེ་མ་རོན། ནིག་ཀླེག། ད་ག་ནང་བཞིན་ཨོ་སི་ཀྲི་ཡ་ཆིབས་བསྒྱུར་གནང་དུས་སྒང་ལ་ཨོ་སི་ཀྲི་ཡ་གི་ཅན་སི་ལར་དང་ཕྱི་སྲིད་བློན་ཆེན། ཁེ་ན་ཌ་ཆིབས་བསྒྱུར་གནང་དུས་ཁེ་ན་ཌ་གི་སྲིད་བློན། ད་ག་ནང་བཞིན་པོ་ལན་ཡིན་པ་ཡིན་པོ་ལན་ཆིབས་བསྒྱུར་གནང་དུས་སྒང་ལ་སྲིད་འཛིན་དང་སྲིད་བློན་དེ་འདྲས་ཅིག་གནད་ཡོད་མི་སྣ་འཛམ་གླིང་སྒང་ལ་མཇལ་འཕྲད་གནང་ཡ། ད་ག་ནང་བཞིན་གཟེངས་རྟགས་ཕུལ་ཡ། འདི་གས་ནི་ཁོ་སྔར་ལས་ལྷག་མཛད་འཕྲིན་རྒྱས་རུ་འགྲོ་གི་ཡོད་པ། འདི་གསལ་པོ་ཞེ་དྲག་རེད། ད་ག་ནང་བཞིན་ཆབ་སྲིད་སྐུ་དབང་གནང་ཡ་དེ་འཛམ་གླིང་སྤྱི་ཡོངས་ནས་གནད་ཡོད་མི་སྣ་གི་གཟིགས་ཚུལ་ལ་ཅིག་དེ་བསྔགས་བརྗོད་གནང་དགོས་ཡ་ཅིག་ཡིན་པ་འདི་འཛམ་གླིང་སྤྱི་ཡོངས་ནས་བསྔགས་བརྗོད་གནང་གི་ཡོད་པ་དེ་ཡོངས་གྲགས་རེད། ད་ཡིན་ན་ཡང་གོང་ས་མཆོག་ཆབ་སྲིད་སྐུ་དབང་གནང་ཡ་འདི་མི་གཅིག་ལ་གནང་བཞག་པ་ཅིག་མ་རེད་ཅེས་ངས་དུས་རྟག་ཏུ་ཞུས་བསྡད་ཡོད། འདི་མི་མང་ལ་གནང་ཡོང་དུས་སྐབས་ལ་ད་མི་མང་ད་ལོ་ད་60་ལྷག་ཙམ་རིང་ག་ལ་གོང་ས་མཆོག་གིས་ད་ཆབ་སྲིད་སྐུ་དབང་བཞེས་པའི་ཐོག་ནས་དབུ་ཁྲིད་གནང་བྱས་རླབས་ཆེན་གྱི་འབྲས་བུ་ཐོན་བཞག་པ་བྱུང་ཡོད་པ་དེ་གསལ་པོ་ཞེ་དྲག་རེད། ད་ཡིན་ནའི་ད་མི་མང་ལ་ཨ་ནི་ཆབ་སྲིད་སྐུ་དབང་གནང་ཚར་བའི་གཞུག་ལ་གོང་ས་མཆོག་དགོངས་པ་ལ་ད་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཞེས་བྱས་ཡུན་རིང་པོ་ཞིག་རིང་ག་ལ་གོང་ས་མཆོག་ཐུགས་ལ་ཡོད་བཞག་པ་ད་དེ་རིང་འགྲུབ་སོང་བསམ་པའི་དགོངས་པ་དེ་ན་ནིང་ལོ་ཕྱི་ཟླ་8་པའི་ཚེས་8་ཉིན་མོ་གསུངས་ཡོད་རེད། ད་ཕལ་ཆེར་ཉི་མ་10་ནང་ལ་ད་ལོ་གཅིག་འཁོར་ཡོང་གི་ཡོད་རེད། འདི་ཡིན་དུས་གོང་ས་མཆོག་ཐུགས་ལ་ཡོད་བཞག་པ་དེ་ཡུན་རིང་པོ་ཞིག་རིང་ག་ལ་ད་ཆབ་སྲིད་སྐུ་དབང་ཆ་ཚང་མི་མང་འདེམས་བཞག་པའི་འགོ་ཁྲིད་དང་མི་མང་གནང་གི་ཡིན་དགོངས་པ་དེ་ད་ཐུགས་འགྲུབ་ཡོད་བྱས་བྱས་གསུངས་ཡོད་རེད་དེ། ད་ང་ཚོའི་ཐོག་ནས་ད་ད་ལྟ་ལོ་60་གྲངས་ལ་ང་ཚོ་ལ་ད་ག་སོ་དགོས་རེད། ང་ཚོའི་ཕྱག་རང་གི་གོང་ས་མཆོག་ཕྱག་རང་གི་འདུག་ཞེས་བྱས་ཁྲིད་ཕེབས་བཞུགས་ཡོད་རེད། ད་ཁྱེད་རང་ཚོ་རྐང་པ་ལངས་ཤོག་ཞེས་བྱས་ཆབ་སྲིད་སྐུ་དབང་གནང་ཡོང་དུས་སྐབས་ལ། ད་ད་ལན་གསུངས་བྱས་ག་འདྲ་ཡོང་གི་ཡོད་མེད་འདི་མི་མང་རག་པ་རག་ལས་བསྡད་ཡོད་རེད། འདི་ཡོད་དུས་སྐབས་ལ་ད་ལྟ་བར་དུ་ལྷིང་འཇགས་པོ་བྱུང་ཡས་འདི་ནི་གཟི་བརྗིད་རེད་བསམ་གྱི་འདུག་འདི་ང་རང་ཚང་མའི་གི་དངོས་གནས་རང་རྡོག་རྩ་གཅིག་སྒྲིལ་ཡོད་པ་ཕྱར་གྲུ་མཉམ་འདེགས་བྱེད་ཀྱི་ཡོད་པ་རྟགས་རེད། གཙོ་ཆེ་ཤོས་འདི་རྒྱ་ནག་ནས་རྒྱ་ནག་གཞུང་ནང་དེ་ཁོ་ལྟ་བ་ཕྲག་འཁྱེར་མཁན་མཁྲེགས་འཛིན་གྱི་ལྟ་བ་འཁྱེར་མཁན་དེ་གས་ག་རེ་བསམ་གྱི་ཡོད་རེད་ཟེར་ན། རེ་བ་དེ་ག་རེ་རྒྱག་གི་ཡོད་རེད་ཟེར་ན། ཨ་ནི་མི་ཐོག་རྒན་པ་མ་བཞུགས་པའི་སྐབས་ལ་བོད་མི་སྒྲིག་འཛུགས་མེད་པ་ཆགས་འགྲོ་གི་རེད། ད་རྩ་དོན་རྩོད་ཡག་གི་ཨ་ནི་ཁོ་གཞི་དེ་མེད་པ་ཆགས་འགྲོ་གི་རེད་ཟེར་ནས་རེ་བ་རྒྱག་གི་ཡོད་རེད། འབད་བརྩོན་བྱེད་ཀྱི་ཡོད་རེད། ད་ཡིན་ནའི་ད་ལོ་གཅིག་ལྷིང་འཇགས་པོ་ཆགས་ཡོང་དུས་སྐབས་ལ་ཁོ་རང་ཚོ་ལ་ཡིན་པ་ཡིན་ནའི་ཡང་ཏན་ཏན་རང་བརྡ་ལན་གསལ་པོ་བྱུང་ཡོད་རེད། བཙན་བྱོལ་ཡོད་བོད་མི་འདི་གས་ལས་སླ་པོ་མ་རེད་ཤག་ཁོ་ཚོ་དངོས་གནས་རང་སོ་སོ་རྐང་པ་ལངས་ཐུབ་པའི་ཐོག་ནས་མུ་མཐུད་ནས་རྩ་དོན་རྩོད་ཡས་ཀྱི་སྒྲིག་འཛུགས་ཡོད་ཤག་པ་དེ་གནས་ཡས་རེད་ཤག་བསམ་བསམ་འདྲ་པོ་གཅིག་བརྡ་ལན་གསལ་པོ་ཐེབས་ཡོད་རེད་བསམ་གྱི་འདུག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་རེས་གཟའ་སྤེན་པའི་ཉིན་འཛམ་གླིང་ཧེ་པ་ཊའི་ཊིས་ཌེ་མཆིན་པའི་གཉན་ཚད་ཉིན་མོ་སྲུང་བརྩི་ཞུས་འདུག་ཤེས་རབ་དགའ་ཚལ་སློབ་གླིང་དང་ས་རཱ་བོད་ཀྱི་མཐོ་སློབ་ཁང་གཉིས་ཀྱི་དགེ་ལས་སློབ་ཕྲུག་ཚོར་ནད་གཞི་སྐོར་གོ་རྟོགས་སྤེལ་འདུག་གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་སྒྲ་སྙན་གཟིགས་མཁན་ཡོངས་ལ་དགོང་མོ་སྐུ་ཁམས་བཟང་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དགོང་མོ་གཟའ་འཁོར་འདི་ཡི་ཚེས་ཆ་བཟང་ངན་དང་རྩིས་ཁྲའི་རྩིས་དོན་ཁག་སྙན་སྒྲོན་ཞུ་རྒྱུ་ཡིན། སྙན་སྒྲོན་ཞུ་མཁན་སྨན་རྩིས་ཁང་ནས་ང་པ་སངས་ལྷ་མོ་ཡིན། གཟའ་འཁོར་འདི་ཡི་ནང་འཕྲོད་བཟང་བ་ནི་བོད་ཚེས་12་རེས་གཟའ་ཟླ་བ། བོད་ཚེས་14་རེས་གཟའ་ལྷག་པ། བོད་ཚེས་17་རེས་གཟའ་སྤེན་པ་བཅས་ཡིན། འཕྲོད་ངན་པ་ནི་བོད་ཚེས་13་རེས་གཟའ་མིག་དམར། བོད་ཚེས་15་རེས་གཟའ་ཕུར་བུ། བོད་ཚེས་16་རེས་གཟའ་པ་སངས། བོད་ཚེས་18་རེས་གཟའ་ཉི་མ་ཡིན། ཞིབ་ཕྲའི་ཁག་ཉིན་རེའི་ཚེས་ཆ་བཟང་ངན་སྐབས་ཞུ་རྒྱུ་ཡིན། གཟའ་འཁོར་འདི་ཡི་ནང་བུམ་སྟོང་བྱང་གི་ཕྱོགས་སུ་གནས་པས་ཕྱོགས་དེ་གལ་ཆེ་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་གཡང་འགུགས་སོགས་ཕྱོགས་དེ་གར་བྱེད་མི་རུང་བ་དང་ཆང་སའི་རྟེན་འབྲེལ་སྐབས་ཕོ་མོ་བཞུགས་གྲལ་ཞལ་བྱང་གི་ཕྱོགས་སུ་བསྟན་མི་རུང་། ཕུང་པོ་ཁྱིམ་ནས་ཕྱིར་བཏོན་པའི་སྐབས་ཕྱག་ཕྱོགས་སུ་ཞལ་ཕྱོགས་དེ་འཁྱེར་མི་རུང་བ་ཡིན། གལ་སྲིད་ཕྱོགས་དེ་གར་གྱི་ལས་དོན་སྒྲུབ་དགོས་ཚེ། ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་རིམ་དུ་གནམ་ས་གནང་དགོས་འདོད་ན་བུམ་སྟོང་གི་ཉེས་པ་ཞི་བ་ཡིན། གཞན་ཡང་སྤྱིར་བཏང་བདུན་ཕྲག་འདི་ཡི་ནང་ནུབ་བྱང་གི་ཕྱོགས་སུ་ཞལ་ཕྱོགས་ཏེ་ ཕུང་པོ་ཁང་པའི་ཕྱིར་ཁྱེར་ན་ཉེན་པས་འཛེམ་པ་གནང་དགོས། བདུན་ཕྲག་འདི་ཡི་ནང་གནམ་ལོའི་ཕྱོགས་བཟང་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་འཁེལ་བས་ཕུང་པོ་ཕྱོགས་བཟང་གི་ཕྱོགས་སུ་ཞལ་ཕྱོགས་ཏེ་ཁང་པའི་ཕྱིར་བཏོན་ན་བཟང་བ་ཡིན། གཞན་ཡང་ལས་དོན་གལ་ཆེ་གང་དང་གང་ཡིན་ཡང་ཕྱོགས་དེར་ཞལ་བལྟས་ནས་སྒྲུབ་པར་བཟང་བ་ཡིན། བདུན་ཕྲག་འདི་ཡི་བོད་ཚེས་15་རེས་གཟའ་ཕུར་བུ་སྟོན་པ་ཐུབ་པའི་དབང་པོ་ཡུམ་གྱི་ལྷུམས་སུ་ཞུགས་པའི་དུས་ཆེན་ཁྱད་པར་ཅན་དང་རང་ངོ་གསོ་སྦྱོང་འཁེལ་བས་འདུལ་བ་འཛིན་པ་རྣམས་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཡིན། བདུན་ཕྲག་འདི་ཡི་བོད་ཚེས་16་རེས་གཟའ་པ་སངས་ཞག་ངན་ཡིན་པས་གལ་ཆེའི་ལས་དོན་རྣམས་འགོ་བརྩམ་མི་རུང་། གཞན་ཡང་བདུན་ཕྲག་འདི་ཡི་བོད་ཚེས་18་རེས་གཟའ་ཉི་མའི་སྔ་དྲོ་ཕྱག་ཚོད་5་དང་སྐར་མ་24་ནས་ཉི་མ་ནག་པས་སྤྱིར་ཤི་གསོན་གྱི་ལས་རྣམས་ལ་ངན་པས་ཡིད་གཟབ་གནང་དགོས་པ་བཅས་བདེ་དོན་དགོངས་འཇགས་ཡོང་བ་ཞུ། གཟའ་འཁོར་འདི་ཡི་ཚེས་ཆ་བཟང་ངན་དང་རྩིས་ཁྲའི་རྩིས་དོན་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་གནང་།